དུར་ས་འདིའི་ནང་དུ་དུར་སྦས་བྱས་ཡོད་པ་དེ་སར་གེ་ཁོ་ཁྲ་ཁོ་ལ་རེད། ཁོ་པའི་གྲོང་པ་ཁྱིམ་མཚེས་ཀྱིས་བརྗོད་པ་ལྟར་ན་ཁོང་ནི་མི་བཟང་པོ་ཞིག་རེད། ཁོང་ནི་གློག་སྐུད་འཐེན་རྒྱུ་དང་གློག་ཁྲིད་རྒྱུ་སོགས་གློག་གི་སྐོར་ནས་ལས་ཀ་གཉེར་མཁན་ཞིག་ཡིན་པ་དང་། ཁོ་རང་སྡོད་སའི་ཐོག་ཁང་དེའི་ནང་གི་བུད་མེད་དང་ཕྲུ་གུ་ཚོ་ལ་ལྟ་སྐྱོང་གནང་གི་ཡོད་རེད། ན་ནིང་ལོ་ཡི་དབྱར་ཁ་ས་ཆ་འདི་ནས་ཟླ་བ་2་རིང་གི་དམག་འཐབ་དྲག་པོ་བྱུང་བའི་སྐབས་སུ། ཁོང་འབར་མདེལ་ཞིག་ལྷུང་སྐབས་གབ་ཁུང་ནང་ལ་བྲོས་མ་ཐུབ་པར་ཚེ་སྲོག་ཤོར་སོང་བ་རེད། ས་གནས་ས་ཐོག་གི་མི་ཞིག་གིས་བརྗོད་པ་ལྟར་ན་ད་ལྟ་ས་ཆ་འདི་ལ་སྡོད་མཁན་གྱི་མི་ཚང་མས་ཕན་ཚུན་ངོ་ཤེས་ཀྱི་ཡོད། ཁོང་ཚོ་ཚང་མས་འདས་པོ་སར་ཇེ་ཁོ་ཁྲ་ཁོ་ལ་ངོ་ཤེས་ཀྱི་ཡོད་རེད། Ну, просто война нас как-то всех དམག་འཁྲུག་གི་རྐྱེན་པས་ང་ཚོ་ཚང་མ་མཉམ་གཅིག་ཏུ་རུག་རུག་བཟོས་ནས་ངོ་ཤེས་ཆགས་སོང་། ད་ལྟ་འདིར་མི་མང་པོ་ལྷག་མ་སོང་། སྔོན་མ་ས་ཆ་འདི་ལ་མི་གྲངས་72000་ནས་2000་ཡས་མས་ཤིག་ཡོད་རེད། ད་ལྟ་མི་2000་ཡས་མས་ཤིག་ལས་མི་འདུག་སྐྱབས་གསོ་རོགས་པ་གནང་མཁན་དེ་འདྲ་ཡོང་བ་ཡིན་ན་ང་ཚོ་ས་ཆ་གཅིག་ལ་ལེན་ག་འགྲོ་གི་ཡོད། Там своя знакомая живут, вот так, Серёжа, Серёжа, он беспокоился о женщинах, там их шесть человек всего было на весь дом. 2014་ལོ་ནས་བཟུང་གྲོང་སྡེ་འདི་བཞིན་དམག་འཁྲུག་གི་གཡུལ་ས་ཆགས་པ་དང་ན་ནིང་ལོ་ལ་ཨུ་རུ་སུ་ཡིས་བཙན་འཛུལ་བྱས་པའི་རྗེས་སུ། མི་མང་ཆེ་བ་རྗེས་སུ་བྲོས་བྱོལ་ལ་ཕྱིན་པ་རེད། གཞིས་ཤུལ་ལ་བསྡུས་པའི་མི་ཚོ་ཡིས་ཕྱོགས་མཐའ་ཁག་ནས་ཡོང་བའི་རོགས་ཚོགས་ཀྱིས་མཁོ་སྤྲོད་བྱས་པའི་ཟ་མ་དང་ཆུ་ལ་བརྟེན་ནས་འཚོ་གནས་བྱེད་ཀྱི་ཡོད་རེད། སར་ཀེ་ཁོ་ཁྲ་ཁོ་ལ་ཞུ་བའི་འདས་པོ་དེ་ནི་ས་ཆ་འདི་ལ་སྐབས་ཐོག་ལ་བཟོས་པའི་འཕྲལ་སེལ་གྱི་དུར་ས་དང་མེ་ཏོག་ལྡུམ་རའི་ནང་ཞིང་ཁ་སོགས་སུ་དུར་སྦས་བྱས་ནས་བཞག་ཡོད་པའི་འདས་པོ་རྣམས་ཀྱི་ནང་གི་གཅིག་རེད། གྲོང་སྡེ་འདི་ཡི་དུར་ས་ངོ་མ་དེ་སྤྱི་ལེ་འགའ་ཤས་ཀྱི་རྒྱང་ཐག་གི་མཚམས་ཀྱི་མདུན་ཕྱོགས་ཀྱི་གཡུལ་སའི་ནང་ལ་ཡོད་པ་རེད། གྲོང་སྡེའི་ནང་ལ་སླེབས་པ་ན་ལྕགས་ཁྲབ་འཁོར་ལོ་དང་མེ་སྒྱོགས་དེ་ཚོ་ཐོག་ཁང་གི་རྒྱབ་ལོགས་སུ་བསྐོང་ནས་བཞག་འདུག་ཅིང་། ཁོ་ཚོ་ག་བ་ཡོད་མེད་ཤེས་རྟོགས་མི་ཡོང་རྒྱུ་ཡི་ཆེད་དུ། ང་ཚོ་ལ་དེ་ཚོ་པར་རྒྱག་མི་ཆོག་ཅེས་བརྡ་འབྱོར་བྱུང་། མེ་སྒྱོགས་བརྒྱབ་པའི་སྒྲ་ཆེན་པོ་དེ་གྲགས་འོང་དུས་ཨམ་ཅོག་གི་ཁྱོན་ནས་བཟོད་ཀྱི་མི་འདུག За что это всё? Один вопрос. И прошлый раз. ང་ཚོ་འདི་འདྲ་བྱེད་དགོས་དོན་ག་རེ་ཡིན་ན། འདི་ནི་ངའི་སེམས་ལ་ཡང་ཡང་འཁོར་བའི་དྲི་བ་ཞིག་རེད། ངས་རྟག་པར་དྲི་བ་འདི་འདྲི་གི་ཡོད། ཁོ་ཚོ་ཡིས་ང་ཚོ་མི་མང་དཀྱུས་མ་ཚོ་ལ་སྡུག་པོ་བཏང་དོན་ག་རེ་ཡིན་ན། དམག་འཁྲུག་གིས་ཡུ་ཀེ་རེན་མི་མང་གི་རྒྱལ་གཅེས་ཀྱི་སེམས་ཤུགས་སྤར་ཡོད་ཅིང་། མི་མང་པོ་ཞིག་གིས་དམག་འཁྲུག་དེ་ཕམ་ན་ཕམ་གཅིག་དང་རྒྱལ་ན་རྒྱལ་གཅིག་གིས་གཏོར་མ་ཆུ་ལ་གཡུག་ན་རྒྱལ་སྤྱིའི་གོ་ཐག་གསལ་པོ་མ་ཆོད་བར་དུ་མཚམས་འཇོག་རྩ་བ་ནས་བྱ་རྒྱུ་མིན་པའི་བསམ་བློ་ཡོད་པ་རེད། ཡིན་ན་ཡང་ས་ཁའི་རྒྱང་ཐག་རིང་པོར་གནས་པའི་ཤར་ཕྱོགས་ཀྱི་ས་ཁུལ་དེའི་ཚེ་སྲོག་མ་ཤོར་བར་འཚོ་བསྡད་པའི་མི་ཉུང་ཤས་ཤིག་ཡོད་པ་དེའི་ནང་། ཨུ་རུ་སུ་ལ་འདོད་མོས་ཡོད་མཁན་གྱི་མི་ནི་དེ་ཙམ་རྙེད་ཁག་པོ་མ་རེད། ང་ཚོ་ཡིས་ཐུག་པའི་མི་མང་ཆེ་ཤོས་ཀྱིས་ཡོངས་གྲགས་ཀྱི་ཐོག་ནས་ཕྱོགས་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་པ་སྟོན་གྱི་མེད་པ་དང་། ཁོང་ཚོ་ཡིས་མ་འོངས་པའི་ཟླ་བ་འགའ་ཤས་ཀྱི་རིང་ལ་ཡང་ན་ལོ་འགའ་ཤས་ཀྱི་རིང་ལ་དོན་དམ་དུ་སུ་ལ་རྒྱལ་ཁ་ཐོབ་ཀྱི་ཡོད་པ་དང་། ས་ཆ་འདི་སུ་ཡི་དབང་སྒྱུར་འོག་ཏུ་འགྲོ་རྒྱུ་ཡིན་མིན་ཚོད་ཐིག་གི་མི་འདུག་དེར་བརྟེན་མིང་ལ་གྷི་ལིན་ན་ཞེས་འབོད་པ་ཞིག་གིས་ཡོངས་གྲགས་ཀྱི་ཐོག་ནས་ཁོ་ཚོ་ཡིས་མེ་འཕེན་མཚམས་འཇོག་བྱེད་རོགས་བྱས་ན་རྒྱལ་ཁ་སུ་ལ་ཐོབ་ནའང་མོ་ལ་ཁྱད་པར་མི་འདུག་ཅེས་དང་། ང་ལ་དགོས་པ་དེ་ཞི་བདེ་ཡིན། ལྷིང་འཇགས་ཡིན་ཞེས་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།